འོད་སྣང་སློབ་གྲྭའི་འཛིན་གྲྭ་ལྔ་པའི་སློབ་མ་རྣམས་ལ་འཚམས་འདྲི་ཞུ་གི་ཡོད། འཛིན་གྲྭ་ལྔ་པའི་རྩིས་རིག་སློབ་དེབ་ཀྱི་སློབ་ཚན་དང་པོའི་ནང་ལོགས་ལ་ཡོད་པའི་སྤྱིའི་ལྡབ་གྲངས་ཆུང་ཤོས་ཟེར་ཡ་དེའི་སྐོར་ལ་དེ་རིང་ངས་འགྲེལ་བཤད་ཞུ་གི་ཡིན། འདི་ལ་ཡ་ད་ལྟ་བར་དུ་ང་རང་ཚོས་སྤྱིའི་ལྡབ་གྲངས་ཆུང་ཤོས་ཟེར་བྱས་ནས་ལབ་བསྡད་ཡོད་རེད་དེ། ཡིན་ན་ཡང་ཉམས་མྱོང་དང་གོ་བ་གི་ཐོག་ནས་བྱས་པ་ཡིན་ན། སྤྱིའི་ལྡབ་གྲངས་ཆུང་ཤོས་ཟེར་བ་ལས་སྤྱིའི་ལྡབ་གྲངས་དང་ཤོས་ཟེར་བ་ཡིན་ན་ད་དུང་སྟབས་བདེ་བ་ཡོད་པའི་བཟོ་འདྲ་ཅིག་འདུག་རྣམ་པ་ཚོ་འཛིན་གྲྭ་ལྔ་པ་ལ་ཕེབས་ཀྱི། འཛིན་གྲྭ་ལྔ་པ་ནས་དྲུག་པ་ལ་ཕེབས་ཀྱི་ཡོད་པ་ཡིན་དུས་ཙམ་པ། དེ་ལ་དབྱིན་ཇི་གི་ཐོག་ལ་lowest common multiple ཟེར་ནས་ལབ་ཀྱི་འདུག་དབྱིན་ཇི་གི་བསྡུས་ཚིག་ལ་LCM ཟེར་ནས་ལབ་ཀྱི་འདུག་བ། དེ་ནས་རྣམ་པ་ཚོ་ལ་ཞུས་པ་ནང་བཞིན་དུ། སྤྱིའི་ལྡབ་གྲངས་ཆུང་ཤོས་བྲིས་ཟེར་ལབ་ནས་དྲི་བ་འདི་འདྲ་ཞིག་སླེབས་ཡོང་གི་རེད་བ། དེ་བྱས་ཡོང་དུས་ཙམ་པ་སྤྱིའི་ལྡབ་གྲངས་ཡིན་དགོས་ཀྱི་ཡོད་རེད་བ། སྤྱིའི་ལྡབ་གྲངས་ཆུང་ཤོས་བྲིས་དགོས་ཀྱི་ཡོད་ན་སྤྱིའི་ལྡབ་གྲངས་ཡིན་དགོས་ཀྱི་ཡོད་རེད་བ། སྤྱིའི་ལྡབ་གྲངས་ཡིན་པ་ལ་ཨང་ཀི་གཅིག་ལས་མང་བ་ཞིག་ཡིན་དགོས་ཀྱི་ཡོད་རེད་མ་གཏོགས། ཨང་ཀི་གཅིག་མ་གཏོགས་མེད་རྒྱུ་ཞིག་ལ་སྤྱིའི་ལྡབ་གྲངས་ཟེར་བྱས་ནས་ལབ་ས་ཡོད་མ་རེད་བ། དེའི་སྐོར་དེ་སྤྱིའི་ལྡབ་གྲངས་ཀྱི་སྐོར་ལ་འགྲེལ་བཤད་ཞུས་པའི་སྐབས་སུ་རྣམ་པ་ཚོ་ལ་ཞུས་ཟིན་པ་རེད། དེ་འདྲ་བྱེད་དུས་ཙམ་པ་བཞི་དང་གསུམ་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས་བྲིས་ཟེར་བྱས་ནས་ལབ་པ་ཡིན་ན། ཨ་ནི་གཅིག་འདུག་སེ་བྱས་ནས་གསུམ་གྱི་ལྡབ་གྲངས་ཚང་མ་དང་བཞི་གི་ལྡབ་གྲངས་འདུག་སེ་བྱས་ནས་བང་སྒྲིག་ནས་བྱས་པ་ཡིན་ན། འདི་འདྲ་བྱས་ནས་བང་བསྒྲིགས་ན་སྤྱིའི་ལྡབ་གྲངས་ཆུང་ཤོས་ལམ་སེང་མཐོང་ཐུབ་ཀྱི་རེད་ཟེར་བྱས་ནས་ཞུ་གི་ཡོད། ད་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་བ་ལ། འཚོལ་བ་ལབ་དུས་ཙམ་པ་བཙལ་བ་ལ་ཡ་དེ་རེད། ད་ང་ཚོ་ནམ་རྒྱུན་ཁ་སྐད་ལ། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་བ་ལ་ཐབས་ཤེས་མི་འདྲ་བ་ད་ལྟའི་ཆ་ལ་གཉིས་ཙམ་ཅིག་ཡོང་གི་འདུག་གཉིས་ཀྱི་ནང་ལོགས་ནས་དེ་རིང་གི་ལབ་ཡ་དེ་ཐབས་ཤེས་དེ། རྒྱུན་ལྡན་ནས་བེད་སྤྱོད་ཧ་ཅང་མང་པོ་བྱེད་བསྡད་ཡ་གི་ཐབས་ཤེས་ཤིག་མ་རེད། མ་རེད་དེ། ཡིན་ན་ཡང་འདི་ལབ་པ་ཡིན་ན་ཡང་ངེས་པར་དུ་དགེ་མཚན་ཆེན་པོ་ཡོད་པ་ཞིག་མཐོང་གི་འདུག་གང་ཡིན་ཟེར་ན། འདི་ཧ་གོ་བ་ཡིན་ན་སྤྱིའི་ལྡབ་གྲངས་ཆུང་ཤོས་ཟེར་དེ་ད་ག་རང་གི་དོན་དག་དེ་ང་རང་ཚོ་ཀླད་པའི་ནང་ལོགས་ལ་གསལ་བོ་བྱས་ནས་སླེབས་ཐུབ་ཡ་གི་ཁྱད་པར་ཆེན་པོ་ཞིག་འདུག་བསམ་གི་འདུག་དེ་འདྲ་སོང་ཙང་དེ་རིང་ལབ་ཡ་དེ་བང་བསྒྲིགས་ནས་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ཟེར་ཡ་དེ་ཡིན། བང་བསྒྲིགས་ནས། དེ་ལབ་དུས་ཙམ་པ་ཨ་ནི་དྲི་བའི་ནང་ལོགས་ལ་བཞི་དང་གསུམ་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས་བྲིས་ཟེར་བྱས་ནས་ལབ་ཡོང་དུས་ཙམ་པ། ཨ་ནི་བཞི་གི་ལྡབ་གྲངས་ཚང་མ་བང་བསྒྲིགས། གསུམ་གྱི་ལྡབ་གྲངས་ཚང་མ་བང་བསྒྲིགས། འདུག་སེ་བྱས་ནས་བང་བསྒྲིགས་ནས་དེའི་ནང་ལོགས་ལ་ཨ་ནི་སྤྱིའི་ལྡབ་གྲངས་ག་རེ་རེད་འདུག་ད་ལྟ་ཡ་རེད། གཉིས་ཆ་ལོ་ལྡབ་གྲངས་ག་རེ་རེད་འདུག་ལྟ་ཡ། འོ་དེ་འདྲ་ཞིག་རེད་བ། དེ་བྱས་ཡོང་དུས་ཙམ་པ་ད། བཞི་དང་གསུམ་གཉིས་ཀ་གི་སྤྱིའི་ལྡབ་གྲངས་དེ་གཅིག་དེ་12ཡིན་པ་དེ་ད་ག་རང་གི་ཧ་གོ་ཚར་བ་རེད། འདི་ཧ་གོ་ཚར་བ་དང་། ཨ་ནི་དྲི་བ་འདི་གི་ལན་ང་ཚོ་ལ་རག་ཚར་ཡོད་རེད། གང་ཡིན་ཟེར་ན་དང་པོ་ཁོ་རང་ལ་འདི་སྤྱིའི་ལྡབ་གྲངས་རེད་དེ་ཡོད་རེད་བ། དེ་བྱེད་དུས་ཙམ་པ་ཆུང་ཤོས་ཟེར་ལབ་ན་མ་ལབ་དེའི་རྗེས་ལ་ག་ཚོད་ཡོད་པ་ཡིན་ན་དེ་ཚོ་ཚང་མ་ཁོ་ལས་ཆེ་བ་རྐྱང་རྐྱང་མ་གཏོགས་ཁོ་ལས་ཆུང་བ་ཞིག་ཡོང་གི་མ་རེད། དེ་འདྲ་བྱེད་དུས་ཙམ་པ་སྤྱིའི་ལྡབ་གྲངས་ཆུང་ཤོས་ཟེར་བ་ལས་སྤྱིའི་ལྡབ་གྲངས་དང་ཤོས་ཟེར་བཞག་པ་ཡིན་ན་སྟབས་བདེ་ཤོས་འདུག་ག་རེ་ཟེར་ན་དང་པོ་རག་པ་དང་ལམ་སང་ལན་དེ་རག་ཚར་བ་རེད། འགྲིག་གི་ཚར་བ་རེད། ཡིན་ན་ཡང་ད་ང་ཚོ་སྐད་ཆ་བཤད་སྟངས་ཀྱི་ནང་ལོགས་ལ་ཆུང་ཤོས་ཟེར་ནས་ལབ་ཡོང་དུས་ཙམ་པ། ཨ་ནི་དེའི་གོ་བ་དང་སྦྲགས་ནས་ཨ་ནི་མུ་མཐུད་ནས་ལྡབ་གྲངས་ཁ་ཤས་ཤིག་སྤྱིའི་ལྡབ་གྲངས་ཁ་ཤས་ཤིག་རྙེད་པ་བྱས་ཏེ། སྤྱིའི་ལྡབ་གྲངས་གཅིག་དེ་འདྲ་24རེད་འདུག་ད་ང་ཚོ་ལ་12གཅིག་རག་སོང་། 24གཅིག་རག་སོང་། ཡང་བསྐྱར་36རག་གི་ཡོད་རེད། 36རག་གི་ཡོད་རེད་དེ། ཡིན་ན་ཡང་36དེ་བཞི་གི་ལྡབ་གྲངས་ནང་ལོགས་ལ་36མཐོང་ཡ་འདུག་སྟེ། གསུམ་གྱི་ལྡབ་གྲངས་ནང་ལོགས་ལ་འདིའི་ནང་ལོགས་ལ་36མཐོང་ཡ་མེད་པ་དེ། 36དེ་གསུམ་གྱི་ལྡབ་གྲངས་ནང་ལོགས་ལ་མེད་པ་མ་རེད། 36དེ་འདི་ནང་ལོགས་ལ་མ་ཤོང་བ་རེད། 30ར། 33ར། 33གྱི་རྗེས་ལ་ཏག་ཏག་ད་ག་རང་སླེབས་ཀྱི་འདུག་བ། 33གྱི་རྗེས་ལ་34 35 36ལབ་དུས་ཙམ་པ་36དེ་ལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་མ་ཤོང་བ་རེད། ཨ་ནི་ད་དུང་ཡང་རྫོགས་ཡ་ཡོད་མ་རེད། གང་ཡིན་ཟེར་ན་ལྡབ་གྲངས་ལ་རྫོགས་ཡ་མེད་པ་ཡིན་ན་སྤྱིའི་ལྡབ་གྲངས་ལ་ཡང་རྫོགས་ཡ་ཡོང་གི་མ་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་ལྡབ་གྲངས་གསུམ་ཙམ་ཅིག་མཐོང་ཡ་འདུག་བ། ལྡབ་གྲངས་གསུམ་ཙམ་ཅིག་མཐོང་ཡ་ཡོད་པ་ཡིན་དུས་ཙམ་པ་ད་དེ་གའི་ནང་ལོགས་ནས་ད་ཨ་ནི་སྤྱིའི་ལྡབ་གྲངས་ཆུང་ཤོས་ག་གི་རེད་འདུག་ལྟ་ག་བྱེད་དགོས་རེད། དེ་བྱས་ཡོང་དུས་ཙམ་པ་ད་ངས་འདི་གོ་རིམ་དེ་དཀྲུགས་ནས་དེ་འདྲའི་བྲིས་བཞག་ག་བྱས་ཡོད་རེད་བ། གང་ཡིན་ཟེར་ན་ཆུང་ཤོས་ལབ་དུས་ཙམ་པ་དང་པོ་ཡིན་དགོས་ཡ་ངེས་པ་ཡོད་མ་རེད་བ། དངོས་གནས་བཤད་ན། འོ་ད་དེ་རེད་ད། 44དེ་ཡང་མདུན་མར་སླེབས་ཀྱི་ཡོད་རེད་ད། གསུམ་གྱི་ལྡབ་གྲངས་ཀྱི་ནང་ལོགས་ལ་མར་ཐག་རིང་པོ་ཕྱིན་མར་མུ་མཐུད་ནས་བྲིས་པ་ཡིན་ན་དགའ་རོགས་བྱས་ནས་44སླེབས་ཀྱི་ཡོད་རེད། བཞི་གི་ལྡབ་གྲངས་ནང་ལོགས་ལ་ད་དུང་མུ་མཐུད་ནས་བྲིས་པ་ཡིན་ན་བཞི་གི་ལྡབ་གྲངས་དེ་44ད་འདི་རྗེས་ལ་སླེབས་ཡ་རེད་འདུག་དེ་44རེད་བ། 44སྒང་ལ་ཡང་བསྐྱར་41བསྡོམས་པ་བརྒྱབ་ན། 45 46 47 80ལབ་དུས་ཙམ་པ་44དེ་ལ་སླེབས་ཡ་རེད་འདུག་བ། ཨ་ནི་དེ་ནས་མར་མུ་མཐུད་ནས་52དང་དེ་ནས་མར་མུ་མཐུད་ནས་ཡོང་གི་རེད། ཡིན་ན་ཡང་ད་གསུམ་གྱི་ལྡབ་གྲངས་དེ་བཞི་གི་ལྡབ་གྲངས་མ་ཤོང་ན་གསུམ་གྱི་ལྡབ་གྲངས་ད་དེ་ལས་ཀྱང་ཤོང་གི་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་བྱེད་དུས་ཙམ་པ་འདི་ས་ཆ་བྲིས་དུས་ཙམ་པ་ཤོང་གི་མེད་པ་ཡིན་དུས་ཙམ་པ་མང་པོ་བྲིས་དགོས་ཡོད་པ་ཡིན་དུས་ཙམ་པ་ཨ་ནི་ཐབས་ལམ་དེ་ཐབས་ལམ་ཡག་ཤོས་དེ་མ་རེད་ཟེར་དགོས་རྒྱུ་མཚན་དེ་རེད་མ་གཏོགས། སྤྱིར་བཏང་ཐབས་ལམ་དེ་ཧ་གོ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད། ཧ་གོ་བ་ཡིན་ན་དགེ་མཚན་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲའི་ར་ཞིག་ལ་ལབ་ཀྱི་ཡོད་པ་དེ་འདུག་ཧ་གོ་གི་རེད། འོ་ད་དེ་བྱེད་དུས་ཙམ་པ། ང་ཚོ་འདི་གའི་དེ་ད་འདུག་བང་སྒྲིག་དགོས་རེད་བ། ད་ང་ཚོ་ལན་རྒྱབ་རན་པ་རེད། ལན་རྒྱབ་དུས་ཙམ་པ་ལན། དེར་བརྟེན་བཞི་དང་ གསུམ་གཉིས་ཀྱི་གཅིག་ལྡབ་གྲངས་ཆུང་ཤོས་ནི་ལབ་ནས་ད་བྲིས་ཡ་རེད། ད་ག་གི་རེད། ད་འདི་ཚོ་འདི་ལ་ཤེས་འདུག་བ། ད་འདི་མ་མུ་མཐུད་ནས་བྱེད་དགོས་ཡ་ཟེར་གི་ཡོད་མ་རེད། ད་དངོས་གནས་བྱས་ན་ཆུང་ཤོས་ལབ་དུས་ཙམ་པ་འདི་མ་ག་ཚོད་ཕྱིན་པ་ཡིན་ན་ཡང་ཆེ་རུ་ཆེ་རུ་འགྲོ་ཡ་ཞིག་མ་གཏོགས་མེད་དུས་ཙམ་པ་ཨ་ནི་ཆུང་ཤོས་ཟེར་རག་ཡ་སླེབས་ཡོང་ཡ་ཟེར་གི་ཡོད་མ་རེད་བ། ཆུང་ཤོས་འདི་ནང་ལོགས་ལ་ཡོད་རེད། ཆུང་ཤོས་ལབ་ན་མ་ལབ་ན་དང་ཤོས་དེ་རེད། ཡིན་ན་ཡང་ད་ང་ཚོ་ཆུང་ཤོས་ཡིན་དུས་ཙམ་པ་ད་ངས་འདུག་སེ་བང་རིམ་གོ་རིམ་འདྲ་བོ་དཀྲུག་བཞག་ག་བྱས་པ་ཡིན་པ། དཀྲུག་བཞག་ག་བྱས་དུས་ཙམ་པ་ད་འདི་རེད་འདུག་བ། ཨོ་12་དེ་རེད་འདུག་བ། འདི་གི་དེའི་ནང་ལོགས་ནས་ཆུང་ཤོས་དེ་ག་གི་རེད་ཤག 12་དེ་རེད་ཤག་ཨོ་བྱས་དུས་ཙམ་པ་ད་གཅིག་ལྡབ་གྲངས་ཆུང་ཤོས་ནི་12་རེད། ཨོ་དེ་རེད། ད་འདི་ཨང་ཀི་གཉིས་བྱས་པ་གི་གཅིག་ལྡབ་གྲངས་ཆུང་ཤོས་འཚོལ་སྟངས་དེ་རེད། ད་ནང་བཞིན་དུ་ད་ཨང་ཀི་གསུམ་བྱས་པ་གི་ཡང་གཅིག་ལྡབ་གྲངས་ཆུང་ཤོས་ཤིག་འཚོལ་སྟངས་ཤིག་ལབ་པ་ཡིན་ན། གསུམ་གཅིག་བྱས། དྲུག་གཅིག་བྱས། ལྔ་གཅིག་བྱས། ཁོང་ཚོ་གསུམ་ཆ་གི་གཅིག་ལྡབ་གྲངས་ཆུང་ཤོས་ག་རེ་རེད་ལབ་ནས་དྲི་བ་འདི་འདྲ་ཞིག་དྲིས་པ་ཡིན་ན། ཡང་ད་གིན་ནང་བཞིན་སྔོན་མ་ནང་བཞིན་དུ་གསུམ་གི་ལྡབ་གྲངས་ཚང་མ་སྤངས་ཤིག་སྒྲིག་དེའི་རྗེས་ལ་དྲུག་གི་ལྡབ་གྲངས་ཚང་མ་ཡང་སྤངས་ཤིག་སྒྲིག་དེ་ནས་དེའི་རྗེས་ལ་ལྔ་གི་ལྡབ་གྲངས་ཚང་མ་ཡང་སྤངས་ཤིག་སྒྲིག་དགོས་ཀྱི་ཡོད་རེད་བ། ད་དེ་གའི་དེ་འདུག་སེ་བྱས་ནས་བང་སྒྲིག་ཡོང་དུས་ཙམ་པ་ད་འདི་གའི་ནང་ལོགས་ལ་ད་གསུམ་ཆ་ལོག་ནང་ལོགས་ལ་ཡོད་རྒྱུ་གི་ཨང་ཀི་ཞིག་ད་རག་དགོས་ཀྱི་ཡོད་རེད། རག་དུས་ཙམ་པ་ད་དགའ་རོགས་ཤིག་བར་དུ་རག་གི་མ་རེད། ཨོ་ད་འདི་ངས་ལྡབ་སྐྱོར་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཨོ་འདི་རེད་ད། གསུམ་ཆ་ལོག་ལ་རག་པ་དེ་ད་30་ཐམ་པ་རེད། 30་ཐམ་པའི་སྔོན་ལ་དེ་24་དང་འདི་གི་དེ་གཅིག་འདི་གང་འདི་ནང་ལ་སླེབས་ཀྱི་ཡོད་མ་རེད། 18་ད་སླེབས་ཀྱི་འདུག་དེ་ཡང་འདི་ནང་ལོགས་ལ་18་སླེབས་རོགས་བྱེད་ཀྱི་མི་འདུག་བ། ད་ནང་བཞིན་དུ་ད་འདི་བ་ལ་འདི་ནས་སླེབས་ཀྱི་རྒྱུ་དེ་འདྲ་མི་འདུག་བ། མི་འདྲ་ཅིག་མེད་དུས་ཙམ་པ་ད་ཁོ་ཚོ་གསུམ་ཆ་ལོག་གི་གཅིག་ལྡབ་གྲངས་དང་ཤོས་དེ་ད་30་ཐམ་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་30་ཐམ་པ་དེ་ང་ཚོ་གཅིག་ལྡབ་གྲངས་ཆུང་ཤོས་ཟེར་ན་འདྲ་དང་ཤོས་ཟེར་ན་དེ་ཆགས་ཀྱི་ཡོད་རེད། ད་30་ཐམ་པ་གི་རྗེས་ལ་60་ཐམ་པ་རག་གི་རེད། དེ་ནས་60་ཐམ་པའི་རྗེས་ལ་90་ཐམ་པ་ཡང་རག་གི་རེད། 90་ཐམ་པ་ཡོང་གི་རེད། འདི་མ་ད་མ་ཤོང་བར་མ་གཏོགས་ཅིག་ཡོང་གི་ཡོད་རེད་བ། ཡོད་དུས་ཙམ་པ་ད་ང་ཚོ་ག་རེ་120་ཡང་ཡོང་གི་རེད། ད་རྫོགས་ཡ་ཡོད་ཅིག་ཡོད་མ་རེད། ད་གིན་ལབ་པ་ནང་བཞིན་དུ་རྫོགས་ཡ་མེད་དུས་ཙམ་པ་ཆོས་སུ་ཡོད་མ་རེད། ང་རང་ཚོ་ལ་དགོས་ཡ་དེ་ན་འདི་མ་འདི་གི་དེ་དགོས་ཡ་སྐོར་ཡོད་མ་རེད། ང་ཚོ་དང་ཤོས་དེ་འདི་30་ཐམ་པ་དེ་མཐོང་ཡོང་དུས་ཙམ་པ་ད་ག་རང་གི་ང་ཚོ་ལན་དེ་རག་ཚར་བ་རེད། ལན་དེ་རག་ཚར་དུས་ཙམ་པ་ད་ལན་བྲིས་ཆོག་ཆོག་རེད། དེར་བརྟེན་གསུམ་དང་དྲུག་དང་ལྔ་ཡི་གཅིག་ལྡབ་གྲངས་ཆུང་ཤོས་ནི་30་ཐམ་པ་རེད། 30་ཐམ་པ་ཡིན་ཙང་དེ་ཚང་མ་30་ཐམ་པ་རེད། ཨོ་དེ་འདྲའི་བྱས་ནས་གཅིག་ལྡབ་གྲངས་ཆུང་ཤོས་དེ་འཚོལ་སྟངས་དེ་བང་བསྒྲིགས་ནས་གཅིག་ལྡབ་གྲངས་ཆུང་ཤོས་འཚོལ་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཡིན། བཀྲ་ཤིས་བདེ་ལེགས།